ཨོ། རྣམ་པ་ཚང་མ་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་། པ་སངས་བྱ་བ་ཀུན་ལ་བཟང་ཞུ་ཡ་ཡིན། ཨ་ནི་དེ་རིང་འདི་གུས་པས་ཨ་ནི་འགྲེལ་བརྗོད་ཐུང་ཐུང་ཅིག་དང་ཨ་ནི་ནད་པ་མོན་གྷོ་ནས་ཕེབས་པ་ཅིག་མཉམ་དུ་སྨན་བཅོས་བྱེད་ཀྱི་ཡིན། འདི་ལ་རྣམ་པ་ཚོ་གིས་ཐུགས་སྣང་ཐུགས་ཞིབ་གནང་རོགས་གནང་ཞུ་ཡ་ཡིན། ད་ཏཱ་ར་གསོ་རིག་སྨན་ཁང་གི་ཨ་ནི་ཅིག་ད་ག་ཟེ་སྨན་སྤྲད་ནས་བཞག་གི་ཡོད་མ་རེད། ཏཱ་ར་གསོ་རིག་སྨན་ཁང་གི་ངོས་ནས་མི་མང་པོ་ཅིག་གིས་ཏཱ་ར་གསོ་རིག་སྨན་ཁང་ལ་ཅིག་མ་འདོད་པའི་རྣམ་འགྱུར་མང་པོ་ཞིག་སྟོན་བསྡད་ཀྱི་འདུག་ཁོ་ཡོང་ཆོག་གི་རེད། ཡིན་ནའི་ཏཱ་ར་གསོ་རིག་སྨན་ཁང་གིས་སྨན་བཅོས་ག་འདྲས་བྱེད་ཀྱི་འདུག་དེ་དངོས་སུ་མཐོང་བ་ཡིན་ནའི་ཡིད་ཆེས་སྐྱེ་ཐུབ་ཀྱི་ཡོད་མ་རེད། འདི་རེད། ད་དཔེར་ན། དེ་རིང་མོན་གྷོ་ནས་ཕེབས་པའི་ཨ་ཅག་ཁོང་ལ་ཁ་སྔོན་སྤྱི་ཟླ་4པའི་ཚེས་15ལ་ཕེབས་ཤག་དེ་དུས་ཕོ་བ་ལ་ཚབ་ཤ་སྐྱེས་ནས་དཀའ་ངལ་ཆེན་པོ་རེད་ཤག་ཨ་ནི་སྨན་ཟླ་བ་གཅིག་ཕུལ་ནས་ད་ད་ལྟ་ཕོ་བ་གི་དཀའ་ངལ་ག་ལ་གང་འཚམ་50%ཙམ་སིང་དྲག་འགྲོ་ཤག་རེད་བ། ཨ་ནི་ཕ་གི་ལ་ཡིན་ནའི་མོན་གྷོ་ལ་སྨན་ཁང་མང་པོ་བསྟན་འདུག་རྒྱ་སྨན་དང་བོད་སྨན་ཕན་སྐྱེད་བྱུང་མ་སོང་ཟེར་དེ་ཕེབས་པ་རེད། ད་ཟླ་བ་གཅིག་སྨན་རྫོགས་ནས་དེ་ཕེབས་སོང་བ། དེ་རིང་ཕེབས་དུས་ཙ་ནས་ཕོ་བ་དེ་བདེ་པོ་ཡག་པོ་ཆགས་ཤག་ད་ཡིན་ནའི་ན་ཚ་སིང་དྲག་འགྲོ་ཡོད་མ་རེད། ན་ཚ་50%ཙམ་ཅིག་མར་དྲག་ཡོད་རེད། ཨ་ནི་ད་ད་ལྟ་སྐབས་སུ་བབ་པ་ཕོ་བ་གི་ན་ཚ་དེ་ཆུང་འགྲོ་ཙ་ནས་ཨ་ནི་ལུས་ཀྱི་ན་ཚ་གཞན་དག་དྲན་ཡོང་གི་ར། དེ་སོང་ཙང་ཨ་ནི་མཛུབ་གུ་གི་ཚིགས་ལ་གྲུམ་བུ་འདུག་ཨ། ད་འདི་དཔེ་དཀའ་ལས་ཆེན་པོ་རེད་དོ། དེ་འདྲ་སོང་ཙང་ད་འདི་ལ་ངའི་ངོས་ནས་ཨ་ནི་སྨན་པ་གསར་པ་ཚོ་ལ་ཡིན་ནའི་རེད། ནད་པ་དཀའ་ངལ་ཅན་ཚོ་ལ་ཡིན་ནའི་རེད། ད་དེ་ཚོ་ལ་སྨན་གཅིག་པུ་སྤྲད་ནས་ཕན་ཡ་ཡོད་མ་རེད། ཟས་སྤྱོད་སློབ་སྟོན་བྱས་ནས་ཕན་ཡ་ཡོད་མ་རེད། ད་ཟས་སྤྱོད་སློབ་སྟོན་དེ་བོད་པའི་སྤྱི་ཚོགས་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ད་རེ་བ་བྱེད་ས་ཡོད་ན་མེད་ན་དེ་སྨན་རེད་བ། ད་འདི་ལ་སྨན་གྱི་གཅིག་པུ་གིས་ཕན་ཡ་ཡོད་མ་རེད། དེ་འདྲ་སོང་ཙང་འདིའི་རིགས་འདི་ལ་དཔྱད་བྱེད་དགོས་རེད། ང་རང་ཚོ་སྨན་གཞུང་ནང་ལ་ཟས་སྤྱོད་སྨན་དཔྱད་ཟེར་བ་རེད་བ། དེ་འདྲ་སོང་ཙང་ཟས་དང་སྤྱོད་ལམ་གཉིས་དེ་ཁག་པོ་ཞེ་པོ་རེད། ད་སྨན་གྱིས་མ་ཕན་པ་ཡིན་ན་དཔྱད་ཀྱིས་བྱེད་དགོས་རེད། དེ་འདྲ་སོང་ཙང་ད་ན་ཚ་འདིའི་རིགས་ལ་དཔྱད་འདི་བྱེད་ཐུབ་པ་ཡིན་ན། སྤྱིར་བཏང་གི་ན་ཚ་ག་འདྲའི་ཆེན་པོ་ཡིན་ནའི་སྨན་པ་ཚོ་གིས་དུས་སང་དུས་ཚོད་ལ་དཔྱད་བྱས་ཏེ་དཔེ་མི་སྲིད་པ་ཉུང་འགྲོ་ཤག་ད་འདི་དངོས་གནས་ཅིག་བློ་ཕམ་བྱེད་དགོས་ཡ་ཅིག་དང་སེམས་སྐྱོ་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཏཱ་ར་གསོ་རིག་སྨན་ཁང་གི་ངོས་ནས་ཨ་ནི་ཅིག་ལས་དོན་ག་འདྲ་བྱས་པ་ཡིན་ནའི་ནད་པ་ཅིག་མང་པོ་ཅིག་དེ་ཡོང་ནས་མར་ཐོན་འགྲོ་དུས་ཙ་ནས་ཟོག་པོ་ཡང་ཆུ་ཆུ་ན་ཚ་མང་པོ་ན་ཚ་50%སྨན་ཁང་ལ་བཞག་ནས་འགྲོ་ཡ། ཁག་ཅིག་ན་ཚ་སིང་དྲག་འགྲོ་ནས་ལོག་དགའ་ཚོར་ཆེན་ལོག་ཡ་དེ་འདྲ་ཡོང་གི་ཡོད་རེད། དེ་འདྲའི་སྨན་ཁང་གཞན་དང་གཞན་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ད་ངས་ག་དུས་ཡིན་ནའི་འདི་འདྲའི་གི་རིགས་སྟོན་དགོས་བྱུང་ན་ང་ལ་དུས་ཚོད་དང་འདི་འདྲ་སོང་ཙང་སྐབས་རེ་སྐབས་རེ་ནད་པ་ཉུང་ཉུང་ཨ་ནི་ཅིག་གནས་ཚུལ་ཡ་མཚན་མཚན་དེ་འདྲའི་ནད་པ་སླེབས་དུས་ཙ་ནས་ཨ་ནི་ངས་དེ་ཚོ་ལ་བརྙན་ཐུང་བྱས་ནས་སྤྱི་ཚོགས་ནང་ལ་མར་ཕུལ་གི་ཡོད། འདི་གཙོ་བོ་དེ་ནད་པ་ཚོ་ལ་ཕན་ཡག་ཆེད་དུ་དང་ནད་པ་གཅིག་གི་ནམ་རྒྱུན་དུ་ཅིག་ཐེ་ཚོམ་ཟ་མཁན་ཧ་མ་གོ་མཁན་ཚོ་ལ་ཕན་ཡག་དང་། ཨ་ནི་མ་འོངས་པའི་སྨན་པ་ལས་དང་པོ་བ་ཚོ་ལ་ཕན་ཡག་གི་ཆེད་དུ་དམིགས་ཡུལ་འདི་འདྲའི་ཅིག་བཅངས་ནས་ཕུལ་གི་ཡོད་མ་གཏོགས་གཞན་དག་གང་དགོས་དམིགས་ཡུལ་མེད། འདི་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གིས་འདི་ཡིན་གཅིག་མིན་གཅིག་ཐུགས་སྣང་ཅིག་གནང་དགོས་ཀྱི་འདུག་སྨན་པ་ལས་དང་པོ་བ་ཚོ་གིས་ནད་པ་ལ་ཅིག་ཨ་ནི་ཅིག་དཔྱད་རྒྱབ་དགོས་ཡག་ཨ་ནི་ནད་པའི་ངོས་ནས་ཡིན་ནའི་སོ་སོ་གི་ན་ཚ་འདི་སྨན་ཁང་ག་འདྲའི་ཅིག་ལ་འགྲོ་ན་ཡག་ས་རེད་བསམ་པའི་ཨ་ནི་ཅིག་ཉམས་ཞིབ་བྱེད་དགོས་ཡག་དེ་ཚོ་རེད། ད་རྒྱ་གར་སྨན་ཁང་ལྟ་བུ་ཅིག་ལ་དེ་ཚོར་འགྲོ་སོང་ན་ན་ཚ་དེ་མི་ཚེ་ཁོ་རང་མྱང་དགོས་རེད། ད་ག་ནང་བཞིན་གྱི་ཨ་ནི་འདི། ཁོ་ཚོ་གི་སི་ཊི་རོའི་སྨན་སྤྲད་ཀྱི་རེད། སྨན་བཅོས་ཡོད་མ་རེད། འདི་ལ་སི་ཊི་རོའི་གི་ཟུག་འཇག་སྨན་སྤྲད་ཀྱི་རེད། འདི་ནི་དྲན་པ་ལ་ཞུ་གནོད་ཀྱི་རེད། སྐྲ་འཕེལ་གྱི་རེད། མིག་གི་འདི་ལ་གནོད་ཀྱི་རེད། གཟུགས་པོ་རྒྱགས་པ་ཆགས་ཀྱི་རེད། མཁལ་མ་ལ་གནོད་ཀྱི་རེད། ཕོ་བ་ལ་གནོད་ཀྱི་རེད། ཚང་མ་ཟུར་ཕོག་རེད། དེ་འདྲ་སོང་ཙང་གྲུམ་བུ་འདི་དང་འདིའི་རིགས་ལ་རྣམ་པ་ཚོ་གི་དཀའ་ངལ་ཡོད་མཁན་ཡིན་པ་ཡིན་ན་ཏཱ་ར་གསོ་སྨན་ཁང་ལ་ཕེབས་ཤོག་ངས་95%དྲག་ཐུབ་ཀྱི་རེད་ངས་ཁས་ལེན། ད་ཞེ་པོ་སྡུག་ཅག་ཆགས་མེད་པ་ཡིན་ན། ད་ལྟ་ཨ་ཅག་ཁོང་ཚོའི་འདྲ་བོ་དེ་རིམ་པ་དང་པོ་དང་གཉིས་པའི་བར་དུ་དེ་རེད་ཤག་གང་དགོས་མ། རིམ་པ་དང་པོ་ཡིན་ན་ལས་སླ་པོ་ཞིག་དྲག་འདུག་རིམ་པ་གཉིས་པ་ཡིན་ནའི་དྲག་འགྲོ། རིམ་པ་གསུམ་པ་སླེབས་ན་ཁག་པོ་ཡོད་རེད། རེད་པ། ད་ཨ་ཅག་ཟླ་བ་གཉིས་གསུམ་བཞི་ཞིག་གཞུག་གུ་ལ་མཛུབ་གུ་དེ་སིང་དྲག་འགྲོ་གི་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་ཨ་ནི་ཏཱ་ར་གསོ་རིག་སྨན་ཁང་གིས་གང་བྱས་པ་ཡིན་ནའི་ལས་དོན་ཐམས་ཅད་ཨ་ནི་ཅིག་གདེང་འཁེལ་པོ། གནད་ལ་འཁེལ་པོ། ནད་པ་ལ་དངོས་སུ་ཨ་ནི་ཅིག་ཚོར་བ་མི་འདྲ་ཅིག་བསྐྲུན་ཐུབ་ཀྱི་ཡོད་རེད། འདི་ཨ་ཅག་གི་ཞལ་ནས་གསུང་གི་རེད། ཁྱེད་རང་ཚོ་གསན་དང་། འོ་ལགས་སོ། ཐུགས་རྗེ་ཆེ། ཨ་མ་ལགས་མོན་གྷོ་ནས་ཕེབས་པ་རེད་པ། ཡ་ཡ། ན་གི་རེད། མང་ལོས་ན་གི་རེད། ན་གི་རེད། ཨོ། དེ། དེ། དེ་ལ་གང་མི་འདུག་ཨ། འདི་གང་མི་འདུག་གཙོ་བོ་གཙོ་བོ་གི་ཚིག་དཀྱིལ་མ་འདི་རེད་དོ། མཁས་པོ་དེ་ནོ་དེ་ཡ་ཡ། ད་འདི་མ་ཤེས་འདི་འདུག་ཤག་ཨོ། ད་འདི་གྲུམ་བུ་རེད། གྲུམ་བུ་གྲུམ་བུ་གྲུམ་བུ་ཟེར་ང་རང་ཚོ་སྤྱི་ཚོགས་ནང་ལ་གྲུམ་བུ་གྲུམ་བུ་ཟེར་ཡ་ན་ཚ་ངོ་མ་འདི་གྲུམ་བུ་འདི་རེད། ད་འདི་དེ་འདྲའི་སྣང་མེད་སྣང་མེད་ཤོར་སོང་ན་རྗེས་ལ་མཛུབ་གུ་ཚང་མ་ལྒ་སྨུག་ནང་བཞིན་ཆགས་ཀྱི་རེད། ཀྱོག་ཀྱོག་མཛུབ་གུ་ཀྱོག་ཀྱོག་ང་རང་ཚོ་སྤྱི་ཚོགས་ནང་ལ་སྤོ་ལགས་རྨོ་ལགས་དེ་འདྲའི་མཛུབ་གུ་ཀྱོག་ཀྱོག་དེ་འདྲའི་འོ་དེ་ཚོ་ད་སྨན་བཅོས་དུས་ཐོག་མ་ཞུས་པ་དང་ན་ཚ་ཡག་པོ་ངོས་འཛིན་མ་ཞུས་པའི་དབང་གིས་འདི་ཡོང་གི་ཡོད་རེད། ད་གྲུམ་བུ་ཟེར་ཡག་གི་རིགས་འདི་གཙོ་བོ་དེ་ག་ནས་ཡོང་གི་རེད་ཟེར་ན། རྒྱུན་དུ་སྐྱུར་མོ་ཟ་ཡ་མང་དྲགས་པ་དང་སི་པན་ཟ་ཡ་མང་དྲགས། ཆུང་དུས་སྐྱུར་མོ་དང་སི་པན་མང་བས་ཟ་ཡོད། མང་པོ་ཟ་ཡོད། ཁོ་གི་ཉན་པ། ཁ་ལ་ཞིམ་པོ་ཡོད་པ་ཚང་མ་མང་པོ་ཟ་ན་གཟུགས་པོ་ལ་སྡུག་བསྔལ་འདི་འདྲའི་སྤྲད་ཡོང་གི་རེད། ནས་དེ་ཆུ་ཆུ་འདྲ་བའི་ཚོར་སྣང་མི་འདྲ་བྱུང་གི་འདུག་ད་འདི་ག་རེ་བྱས་ནས་ཡོང་གི་ཡོད་རེད་ལབ་ཡིན་ན། ང་ཚོ་གི་ཚིགས་གཉིས་ཀྱི་བར་ལ་ང་རང་ཚོ་བོད་སྐད་རྒྱབ་ཡིན་ན་ཁྲུང་ཟེར་ཡོད། ཨ་ཁྲུང་། རུས་ཁོག་ཀྲོག་ཀྲོག་ཀྲོག་ཟེར་ཡོད། འོ་འདི་ཡོད། འདིའི་བར་ལ་ད་ང་ཚོ་གི་ཁ་ལག་གི་བཅུད་ཅིག་ཤོར་གི་ཡོད་རེད། ཨིན་ཇི་ཡིན་ན་ཡུ་རིག་ཨེ་སིཌ་ཟེར་རེད། འོ་འདི་གི་ཁོ་སོབ་སོབ་བཟོ། སོབ་སོབ་བཟོས་པ་སོང་ཙང་ཨ་ནི་ཁོའི་བར་ལ་རླུང་འཛུལ་ཨ་ནི་སྐྲངས་ཨ་ནི་རྒྱུས་པ་དང་འདི་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། གྲུམ་ཟེར་རྫ་གྲུམ་པ་ཟེར་བ། ཨ་ཅག་བོད་ལ་ག་པར་སྐྱེས་ཡིན་པས། ང་སིམ་ལ་སྐྱེས། སིམ་ལ་སྐྱེས། ད་སིམ་ལ་སྐྱེས་ཡོད་ཡིན་ན་ཧ་གོ་མ་རེད། རྫ་གྲུམ་པ་ཟེར་ནས་ཧ་གོ་མེད་ཨ། ཨོ་དེ་རེད་ད། བོད་ལ་ཡིན་ན་རྫ་ནང་དུ་མེ་ལ་སོལ་བཏང་རེད་བ། སོལ་བཏང་ནས་ཨ་ནི་ཁོ་ནས་ཆུ་མ་ཐོན་ན་རྫ་ཚད་ལྡན་རེད། ཆུ་ཐོན་སོང་ན་རྫ་གྲུམ་པ་ཟེར། འོ་འདི་ནང་བཞིན་ཨ་ནི་ང་ཚོ་གི་རུས་ཁོག་གི་ཁ་ལ་ཡོད་པའི་ཞྭ་མོ་དཀར་པོ་འདི། ཨིན་ཇི་ཡིན་ན་དཀར་རྒྱལ་སྤྱིའི་ལབ་རེད། ང་རང་ཚོ་ནི་ཁྲུམ་ལབ་རེད། འོ་ཁོ་སོབ་སོབ་ཆགས་འདི་ནང་ལ་ཆུ་སེར་དང་རླུང་འཛུལ་བ་སོང་ཙང་ཨ་ནི་ཁོ་སྐྲངས་རེད། ད་མཛུབ་གུ་ཅིག་བསྐུམ་ན། ད་ག་འདྲ་རེད། ཡང་སེམས་འགྲོ་འདུག་ཨ། ཨོ་འདི་རེད། ད་ད་ཅི་ནང་བཞིན་ཟེར་ཨ། སུ་དེ། འདི་ལ། འདི་ལ། ད་ཅི་ཞོ་སྐད་ཀྱི་འདུག་ཨ། ཨོ་འདི་རེད། འདི་ལ། ཨོ་ད་ལག་པ་ཨ་ལ་རྒྱབ་ཨ། ཨོ་འདུག་ཟེར་ཨ། ད་ང་རང་ཚོ་བོད་པའི་སྨན་པ་ཚོ་གིས་འདི་འདྲའི་སྨན་བཅོས་བྱས་ན་ཡག་པོ་རེད། ནད་པ་ལ་ཁྱོན་ནས་ཤེས་མ་རེད། སྐྱིད་པོ་ཞེ་པོ་ཡོད་ད་འདི། ང་ཚོ་བོད་པའི་སྨན་པ་ཚོ་ད་སྨན་པ་ཚོ་རྐུབ་བཀྱག་ནང་བསྡད་ཡིག་བྲིས་ཐུབ་མ་གཏོགས་ལས་ཀ་བྱེད་ཀྱི་མི་འདུག་ད་འདི་རིག་གཞུང་ལ་གྱོང་རེད། འགྲོ་བ་ནད་པ་ཚོ་ལ་གྱོང་རེད། ཨ་ནི་ཚོགས་པ་ཁག་ཡིན་ན་ཚོགས་པ་ཁག་གི་འདི་ལ་གྱོང་ཆེན་པོ་རག་འདུག་བ། ད་ཅིག་ལྟ། སྐྱིད་པ་ལ། འདི་སི་སང་ད། སི་སང་འདུག་རེད། དཔེ་དེ་སྙན་མོ་ཞེ་པོ་ཆགས། ཨོ་འདི་རེད། ཨ་ཅག་ལོ་ག་ཚོད་རེད། ལོ་63། ལོ་60ལ་མཛུབ་གུ་ལོ་30གི་མཛུབ་གུ་ག་རེ་ཡིན་ད། ད་ག་འདི་རེད། ད་མི་འདུག་ན། ཟུག་མི་འདུག་ཨ། འདི་ལ། ཏིས་ན། འདི། ཏིས་ཏིས་ད་ག་ནས་ས་མི་འདུག་འདི་མི་འདུག་འདི་རེད། ད་ཐལ་མོ་འདི་ཁྱེར་ཤོག་སྐྱིད་པ་ལ། སྐྱིད་པོ་ཞེ་པོ་རེད། ནད་ལབ་ཡ་འདི་ལ་སྨན་བཏང་ནས་སྨན་བཅོས་བྱེད་ཡ། ཟས་འཛེམ་ནས་ཟས་འཛེམ་པ་དང་ཟས་ཡང་ཁ་ཅིག་བཞག་ཕེ་མང་ཟས་ནས་སྨན་བཅོས་བྱེད་ཡ། ཨ་ནི་དཔྱད་ཟེར་ད། སྨན་པ་གིས་དཔྱད་ཟེར་འདི་འདྲས་བྱས་ནས་སྨན་བཅོས་བྱེད་ཡ་རིམ་པ་གསུམ་ཡོད་རེད། ད་དེང་སང་ང་ཚོ་སྨན་པ་ཚོ་གིས་ད་ལ་ཟས་སྤྱོད་འདི་ནི་ཞེ་དྲག་ལབ་ཀྱི་མ་རེད། ཟས་སྤྱོད་ཐོག་ནས་མི་མང་གིས་ཞེ་དྲག་འཛེམ་གྱི་མ་རེད་བ། ཨ་ནི་སྨན་གྱིས་ནི་ནད་པ་ན་ཚ་ཚང་མ་ལ་སྨན་གྱིས་དྲག་ཟེར་དེ་འདྲ་ཡོད་མ་རེད། འདི་སོང་ཙང་ད་དཔྱད་དེ་སྨན་གྱིས་མ་ཕན་ན་དཔྱད་དེ་བྱེད་དགོས་ཀྱི་ཡོད་རེད། སྨན་དང་དཔྱད་གཉིས་ཟུང་དུ་འབྲེལ་ནས་བྱེད་དགོས་ཀྱི་ཡོད་རེད། ཨ་ནི་སྨན་པ་ཚོ་འདི་འདྲ་བྱེད་ཀྱི་མི་འདུག་ཨ། ད་དཔེ་འདི་རེད་ད། ནད་པ་ལ་གྱོང་། རིག་གཞུང་ལ་གྱོང་། ད་ཅིག་གཟིགས་ད། མི་འདུག་ཨ། ཡང་ཆུ་ཆུ་ཆགས་འདུག་ཨ། འོ་འདི་རེད། ད་འདི་འདྲའི་ལམ་སང་ཁོ་རང་འདི་ག་ཚོད་དྲག་ཡག་ཅིག་དཀོན་པོ་རེད་བ། ད་ཕྱག་འདི་བསྣམས་ཏེ་ཞུ། ཕྱག་འདི་ཡང་འདྲ་ཞིག་ད། ཨོ་ཁེ། ཡེ་ལ་འདི་ལ་སུ་མང་པོ་འདུག་ད་འདི་ད་ལྟ་འགོ་བཙུགས་པའི་སྒང་རེད་ཤག་ད་སྐྱུར་མོ་མ་མཆོད་ཨ། སྐྱུར་མོ་མཆོད་སོང་ན་ན་ཚ་དེ་སྡུག་འགྲོ་གི་ད། སྐྱུར་མོ་དོན་དག་ཅིག་ལ་ཞོ་དེ་འདྲ་བཟང་པོ་ཡོད་ན་བཏུང་དགོས་ན་ཚར་གཅིག་བཏུང་ན་འགྲིག་གི་རེད། གང་དགོས་ཡོད་མ་རེད། ཞོ་ནང་ལོགས་ལ་སྦྲང་རྩི་ཁབ་བླུགས་ནས་དོན་དག་ཅིག་ལ་ཚར་གཅིག་བཏུང་ན་ཕོ་བ་དེ་ལས་ཕན་གྱི་རེད། གཟུགས་པོ་ལ་ཡང་ཅིག་ལྕགས་དང་ཁམས་ཟེར་ཡག་དང་ཅིག་ཡོད་རེད་པ། འོ་དེ་ཚོ་ཕན་ཡོང་གི་རེད། ད་ཅིག་གཟིགས་ད། ཡག་པོ་ཆགས་འདུག་ཨ། འདི་རེད། འོ་འདི་རེད། ད་འདི་རྣམ་པ་ཚོ་གི་ནམ་རྒྱུན་དུ་གྲུམ་བུ་ཟེར་ཡག་གི་ན་ཚ་འདི་ངོ་མ་དང་པོ་ཡོང་དུས་འདི་ནི་ཨ་ཅག་གི་མཛུབ་གུ་ཚང་མ་ལ་ཡོང་གི་མ་རེད། དང་པོ་མཛུབ་གུ་གཅིག་ལ་གཅིག་བདེ་པོ་མི་འགྱོ་འདྲ་བོ་ཚོར་སྣང་ཡོང་གི་རེད། དེ་དུས་ང་ཚོས་སྣང་མེད་བཞག་བཞག་ཨ་ནི་སྐབས་རེ་ན་ཚ་འདི་ཁྱོན་ནས་སླེབས་ཀྱི་མ་རེད། ཡང་སྐབས་རེ་སླེབས་ཡོང་གི་རེད། ཨ་ནི་སྐབས་རེ་ཡང་འདི་ལ་སླེབས་དུས་ཙམ་ལ་སྐབས་རེ་འདིར་མེད་པ་ཡང་འདིར་སླེབས་རེད། ད་འདི་ཁ་ལག་ཟ་སྟངས་དང་སོ་སོ་སྤྱོད་ལམ་བསྟེན་སྟངས་དབང་གིས་ཡོང་གི་རེད། འདི་ནས་བདག་པོ་མ་བརྒྱབ་ན་རྗེས་ལ་འདིའི་ཚིགས་ཚང་མ་སླེབས་རེད། འདིར་ད་འདིའི་ཚིགས་དེ་ད་དུང་གི་སྡུག་འགྲོ་སོང་ན་འདིར་སླེབས་རེད། དེ་ནས་སླེབས་སོང་ན་འདིར་སླེབས། དེ་ནི་བཟོ་ཁག་པོ་ཆགས་ཚར་རེད། ད་མཛུབ་གུ་གི་ཚིགས་ཁོ་རང་སྒང་ལ་ཡོད་དུས་བཟོ་བདེ་པོ་ཞེ་པོ་རེད། 95%བཟོ་ཐུབ་ཀྱི་རེད། ཞེ་པོ་སྡུག་ཅག་བྱས་ན་ཨ་ཅག་ན་ཞེ་པོ་སྡུག་ཅག་མ་རེད། རིམ་པ་དང་པོ་དང་གཉིས་པའི་བར་དུ་རེད་དེ། ཨོ་སེ། ཨ་ནི་སོང་ཙང་ང་རང་ཚོ་སྤྱི་ཚོགས་ནང་ལ་ཡོད་པ་ཡིན་ནའི་འདི་འདྲའི་དཀའ་ངལ་ཡོད་མཁན་ཚོ་ལ། ཕྱི་རྒྱལ་སྨན་ཁང་བརྟག་དཔྱད་བྱེད་གར་འགྲོ་ནས་གྲུམ་བུ་ཐོན་རོགས་མ་ཐོན་རོགས་ཁྱེད་རང་ལ་དཀའ་ངལ་དེ་འདྲ་བྱུང་ན་དེ་གྲུམ་བུ་ཡིན་པ་100%རེད། དེ་འདྲ་སོང་ཙང་གལ་སྲིད་གཟུགས་པོ་ལ་ཚ་བ་ཤུགས་འབྲིང་པོ་དང་དེ་འདྲ་ཡོད་པ་ཡིན་ན་ཚིགས་ན་ཡང་ཆོག་འདི་ཚིགས་ཚང་མ་ན་གི་ཚིགས་འདི་གཅིག་པུ་ན་གི་མ་རེད། དེ་གཉིས་གཉིས་པོ་ལ་དབྱེ་བ་ཕྱེ་ཤེས་དགོས་རེད། ཨ་ནི་ད་འདི་ད་ལྟ་ངས་བྱེད་ཡག་གི་དྲོད་ཐུག་འདི་ནང་བཞིན་བྱེད་ཐུབ་ཀྱི་མི་འདུག་ན་ཁྱེད་རང་ཚོ་ག་རེ་བྱེད་དགོས་རེད། ཨ་ཅོ་འདི་རེད། ཨ་ནི་ང་ཚོ་ཁ་ལག་ཟོས་པའི་ཧ་ཡང་ཚ་བོ་འདི་འོག་ལ་བཞག་ཚ་བོ་ཆེ་བ་ཨ་ནི་ཁོ་མཛུབ་གུ་ལ་ཙི་ཏིའུ་དགོང་དག་ཉལ་ཁ་ལ་ག་ཏུ་ཟེར་ཉི་མའི་སྔོན་ཁ་ལག་ཟོས་དུས་དཀྲིས་ནས་ཟིན། ཡང་མིན་ན་ཨ་ཅོ་འདི་ཨ་ནི་བ་ལེ་བྲག་ས་སླ་ང་སྒང་ལ་བཞག་ལྟ་བ་ལྟ་བ་སྒང་ལ་ཚ་བོ་ཆེ་བ་ཡང་ཁོ་འདུག་ཡང་སེ་ཁ་ལག་ཟོས་དུས་ཚོད་ག་དུས་ཡིན་ན་ཅི་ད་རང་བཞིན་གྲང་འགྲོ་གི་རེད། ཨ་ནི་སོ་སོ་ཁ་དེ་འཛེམ་སྨན་དེ་ཟ་དང་། ཟླ་བ་ལྔ་དྲུག་ནང་ལོགས་ལ་སེམས་ཁྲལ་འགྲོ་ཐུབ་ཀྱི་རེད། མང་ན་ལོ་གཅིག་མཁྱེན་སོང་། འོ་འདི་རྣམ་པ་ཚོ་གིས་འདི་གནང་ཐུབ་པ་ཡིན་ན་ཁྱེད་རང་ཚོ་ག་པར་ཐག་རིང་པོ་ཚང་མ་འདི་ཡོང་ཐུབ་ཀྱི་མ་རེད། སྨན་པ་ཚང་མ་འདི་འདྲ་བྱེད་ཀྱི་མ་རེད། དེ་འདྲ་སོང་ཙང་སོ་སོ་རང་གིས་སོ་སོའི་ནང་ལ་བསྡད་ནས་ཨིན་ཇི་ཡིན་ན་home remedy ཟེར་གྱི་རེད། ང་རང་ཚོ་ཡིན་ན་ཨ་ནི་ད་ཅིག་སོ་སོ་ནང་ལ་སོ་སོའི་ངོས་ནས་སྨན་བཅོས་བྱེད་ཡ་འདི་ཡོད་རེད། འདི་ཚོ་བྱེད་ཐུབ་པ་ཡིན་ན་ཨ་ནི་ཁྱེད་རང་ཚོ་གི་མི་ཚེ་ལ་ཕན་གྱི་རེད། འགྲོ་སོང་མང་པོ་འཕྲོ་བརླག་འགྲོ་མ་ད་ཕྱི་རྒྱལ་གྱི་སྨན་ཁང་གི་འདི་ལ་སྨན་བཅོས་ཡོད་མ་རེད། སི་ཊི་རོའི་ཌི་ལབ་ནས་སི་ཊི་རོའི་ཌི། ད་མི་སྲིད་པའི་སྡུག་ཅག་རེད། སི་ཊི་རོའི་ཌི་ལབ་ཡ་འདི་ནི་མིག་ལ་གནོད་ཀྱི་རེད། སྐྲ་འཕེལ་གྱི་རེད། ཕོ་བ་ལ་གནོད་ཀྱི་རེད། དྲན་པ་ལ་གནོད་ཀྱི་རེད། ཟུག་ཅག་གི་སྨན་ནང་གི་སྡུག་ཤོས་ཤིག་རེད། འོ་འདི་གནང་རྒྱུ་ཡོད་མ་རེད་ཞུ། ད་ད་ལྟ་ག་འདྲ་རེད། ཡག་པོ་ཆགས། ཡག་པོ་ཆགས་འདུག་ཨ། འོ་ད་གཅིག་གསུང་ཡག་ཡོད་པས། ག་འདྲ་རེད་ད་ལྟ། དཔེ་ཡག་པོ་ཆགས། དཔེ་ཕན་པོ་འདུག་ཨ་ལགས་སོ། གང་ཟེར་ན་མི་མང་པོ་ལ་ཕན་འདུག་པ། ང་ནི་ཡིད་ཆེས་པོ་དང་ཨ་འདྲ་ཡག་པོ་ཆགས་སོང་། ད་དཔེ་ཡག་པོ་ཆགས་སོང་། ད་ཅིག་དང་པོ་མཁྲེགས་པོ་ཡོད། ད་ལག་པ་དཔེ་ཡག་པོ་ཞིག་ལགས་སོ།